ཨོ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་འདིར་ཅིག་བཅར་ནས་ཨ་ནི་ངས་ཁ་སོར་ཅིག་ད་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་འདིའི་ནང་ལ་ཡ་ཁ་སང་ད་ངས་འདི་བར་ལ་ཡ་ད་རྒྱུན་རིང་པོ་ཅིག་ཨ་ནི་བཅར་ཡ་རག་མ་སོང་། ད་ནི་རྒྱ་གར་དང་འདུ་བ་ཕྱིན་བྱས་ཨ་ནི་ཁ་སོར་ད་རྡོ་རྗེ་གདན་འདུ་བ་ཕྱིན། ཝཱ་ར་ཎ་སི་དེར་ཕྱིན། ད་གང་ལྟར་ངས་མི་མང་པོ་ཅིག་ད་རིང་རྡོ་རྗེ་གདན་ལ་ཡ་ད་ས་ཆ་ཕྱོགས་ག་ས་ག་ནས་འདུས་པ་ཡིན་ཙང་མི་མང་པོ་ཞེ་པོ་ཅིག་ད་འདི་གཡས་འདུ་བ་ལ་བཀའ་མོལ་གནང་། ད་ང་ཚོ་འདུག་བྱས་བྱས་ངས་ད་ཞིབ་འཇུག་ཟེར་ག་རེ་ཟེར་དགོས་རེད། བསམ་ཚུལ་བརྗེ་ལེན་བྱས་ཡོང་དུས་སྒང་ལ་མི་མང་པོ་ཞེ་པོ་ཅིག་ད་གང་ལྟར་ད་རིང་རྡོ་རྗེ་གདན་ལ་ཡ་ཐུག་པའི་སྐབས་ལ་དངོས་གནས་ཧ་ལས་པའི་གི་ཨ་ནི་དགའ་སྣང་དང་མི་མང་པོ་ཅིག་གིས་འདི་ལ་ཡ་ད་གང་ལྟར་ང་ཚོ་གི་ད་ལྟའི་གི་ཨ་ནི་ད་བརྙན་འཕྲིན་འདིའི་ཐོག་ནས་མར་སྐད་ཆ་བཤད་ཡོང་དུས་སྒང་ལ་བཤད་པའི་གི་ཐོག་ནས་མི་མང་པོ་ཅིག་གིས་ད་དོ་སྣང་བྱེད་སྟངས་དང་ཨ་ནི་མི་མང་པོ་ཅིག་གིས་འདི་ལ་ཡ་ད་གང་ལྟར་ག་རེ་ཟེར་དགོས་རེད་ཅིག་དེ་ནས་བསམ་ཚུལ་བརྗེ་ལེན་བྱེད་རེས་ཀྱི་ཐོག་ནས་སྐད་ཆ་བཤད་ཡོང་དུས་དངོས་གནས་ཧ་ལས་པའི་གི་ད་དགའ་བོ་ཅིག་དང་དེ་ལ་ཡ་མོས་མཐུན་མོས་པ་ཞེ་དྲག་བྱེད་ཀྱི་འདུག་འདི་ཚང་མ་ལོ་དེ་རིང་ངས་འདི་བརྒྱུད་ནས་ད་བརྙན་འཕྲིན་འདིའི་བརྒྱུད་ནས་ངས་དེ་རིང་ཞོགས་ཀས་ད་གང་ལྟར་ཚང་མ་ལོ་ལ་ཡ་ཨ་ནི་བརྙན་འཕྲིན་ལྟ་མཁན་ཡོངས་རྫོགས་ལོ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་རེད་བ། ཨ་ནི་མ་འོངས་པ་ལ་ཡིན་ནའི་ཨ་ནི་མུ་མཐུད་ནས་ད་གང་ལྟར་ང་རའི་ངོས་ནས་ག་རེ་ཟེར་ཅིག་གི་དྲང་པོ་དྲང་བཞག་དང་སྤྱི་ཚོགས་ནང་ལ་ག་རེ་གི་ཨ་ནི་མཐོང་ཐོས་མྱོང་གསུམ་ག་རེ་བྱུང་བ་འདི་ག་དེ་ངས་མར་ད་ཁ་ཐུག་ཁ་ཐུག་མར་ཅིག་ཞུས་བྱས་ཨ་ནི་དུས་ཚོད་རིང་པོ་ཞེ་པོ་འགོར་མ་དགོས་པའི་ཐོག་ནས་ད་ཅིག་ག་རེ་ཟེར་རེད། གནས་ཚུལ་གལ་འགངས་ཆེ་ཡ་ཆེ་ཡ་ད་ལྟ་ག་རེ་བྱུང་བསྡད་པ་ཅིག་ད་ངས་མར་ཅིག་ཨ་ནི་ཞུ་ཡ་གི་འབད་བརྩོན་ཞུ་གི་ཡོད། ཨ་ནི་འདི་ལ་ཡ་ཡང་ག་རེ་ཟེར་རེད་ཅིག་ང་རང་སྒེར་ངོས་ནས་འདི་ལ་ག་གང་འདི་མེད་ཅིག་ག་རེ་ཟེར་རེད་ཅིག་ཐོབ་གོ་ས་རྩོད་ཡ་དང་དེ་འདྲ་རྩ་བ་ཉིད་ནས་གང་ཞུ་གི་མེད། འབད་བརྩོན་ཞུ་གི་མེད་ལ་ད་དུང་ཡང་སྔན་མ་ཡིན་ན་ཞུ་མེད། ད་དུང་ཡིན་ན་ཞུ་མ་མྱོང་། ད་རིང་འདིར་བཅར་ཡ་དེ་ཡང་ང་རང་འདི་ག་རེ་ཟེར་རེད་ཅིག་གི་མི་སྒེར་པ་ཅིག་གིས་མ་སྐུལ་དང་བླངས་ཀྱི་ཐོག་ནས་ད་སྤྱི་ཚོགས་ནང་ལ་ཡ་ག་རེ་ཡོང་གི་ཡོད་པ་ཞིག་ངས་ད་ལྟ་གསལ་པོ་ཞུ་བསྡད་ཀྱི་ཡོད་རེད་བ། དེ་ད་གང་ལྟར་དོན་དག་དེ་དེ་རིང་ངས་ད་དེ་བཅར་ནས་བཅར་ཡ་དེ་ཡང་འདི་རེད། ད་ག་རེ་ཟེར་རེད་ཅིག་གི་མི་གཅིག་ལ་ཡ་སྒེར་རེ་ཟུང་གཅིག་ལ་ཡ་ད་རྒྱབ་སྐྱོར་བྱས་ནས་ཞུ་བ་དེ་ག་མེད། ཁོ་ནམ་རྒྱུན་ནས་ཅིག་སྤྱི་ཚོགས་ནང་ལ་ཡ་དྲང་པོ་ཡོང་དགོས་ཡ་ཅིག་དང་དྲང་བདེན་ཡོང་ཡ་འདི་ལ་ཡ་རྒྱབ་སྐྱོར་བྱས། དྲང་བདེན་ཡོང་དགོས་ཡ་ཅིག་འདི་ལ་རྒྱབ་སྐྱོར་བྱེད་དགོས་ཡ་ཅིག་དྲང་པོ་ག་ནས་ཡོང་གི་འདུག་མ་དྲང་པ་ག་ནས་ཡོང་གི་འདུག་འདི་སུ་ཡིན་པ་ཡིན་ན་འདི་ལ་ང་ཚོས་ད་གང་ལྟར་རྒྱབ་སྐྱོར་བྱས་ནས་འགྲོ་དགོས་ཡ་ཅིག་ད་གནད་འགག་ཅིག་དེ་ཆགས་ཡོང་གི་རེད་བ། ད་ལྟ་ང་ཚོ་མང་ཆེ་བ་འཛམ་བུ་གླིང་ག་བ་ཕྱོགས་ག་བ་བལྟས་པ་ཡིན་ན་མི་མང་པོ་ཅིག་གིས་ལྐོག་ཟ་རུལ་སུངས་ཅིག་མགོ་ལ་བསྡད་མཁན་ཚོ་གིས་མ་དྲང་པ་བྱས་པ་ཅིག་གིས་ཨ་ནི་སོ་སོ་སྐྱིད་པོ་ཡོང་ཡ་དོན་དག་ལ་ཡ་ཨ་ནི་ཅིག་དེ་ནི་མ་བིན་བཤད་དགོས་ཨ་ཡིན། ཅིག་ལ་ཡ་མགོ་སྐོར་བཏང་དགོས་ཨ་ཡིན། དེ་འདྲའི་བྱས་ནས་ཅིག་ད་མི་ཚེ་སྐྱེལ་བསྡད་དགོས་ལ་མང་པོ་ཅིག་ད་འདི་ཚོའི་རིགས་ལ་ཡ་ང་ཚོ་དངོས་གནས་ད་མགོ་ལ་བསྡད་མཁན་དེ་གིས་ད་འདི་མི་མང་མགོ་སྐོར་བཏང་འདི་བཏང་རྒྱུ་དེ་ལ་ད་ང་ཚོས་ངེས་པར་དུ་དེ་ལ་གདོང་ལེན་བྱས་ནས་འདི་ག་རེ་མ་དྲང་པ་བྱེད་ཀྱི་ཡོད་པ་དེ་ལ་ང་ཚོས་ངེས་པར་དུ་ད་འདི་ལ་ཡ་ད་གདོང་ལེན་བྱས་བྱས་དེ་ནི་ད་ཁ་གཏད་བཅག་དགོས་ཡ་ཅིག་ངས་གནད་འགག་ཅིག་མཐོང་གི་ཡོད་རེད་བ། དེའི་ཕྱོགས་ནས་ངས་དེ་རིང་འདིར་བཅར་ནས་ངས་འདུག་ས་ད་ལྟ་བར་དུ་ངས་བཀའ་མོལ་ཞུས་བསྡད་པ་རེད། ད་དེ་རིང་ངས་འདིར་བཅར་ནས་ཡང་བསྐྱར་དེ་བཀའ་མོལ་ཚིག་ཁ་ཤས་ཅིག་ག་རེ་ཞུ་འདོད་བྱུང་ལབ་པ་ཡིན་ན། ད་ཉེ་བའི་ཆར་ལ་ཡ་ཨ་ནི་ད་ཁམས་ཆུང་ཨང་20་པ་ཟེར་ཐོན་པ་རེད། ཁམས་ཆུང་ཨང་20་པ་ཟེར་ཐོན་ཡ་འདི་གི་ད་དོན་དག་བརྒྱུད་རིམ་གྱི་ཐོག་ནས་ད་དུང་ཡིན་ན་སྤྱི་ཚོགས་ནང་ལ་ཡ་ད་སྐད་ཆ་འདྲ་མི་འདྲ་བཤད་འགྲོ་བསྡད་མཁན་དེ་འདྲ་མང་པོ་འདུག་ཅིག་ཁ་ཤས་མགོ་ཚོས་ཀྱི་འདུག་ཁ་ཤས་མང་ཆེ་བ་ཞིག་མགོ་མ་ཚོས་འགྲོ་བསྡད་མཁན་དེ་འདྲ་མང་པོ་འདུག་བཀའ་མོལ་ཁྱད་མཚར་གནང་བསྡད་མཁན་དེ་འདྲ། ད་འདི་རྩ་བའི་ད་ངས་བཤད་ནས་ཞེ་པོ་ཅིག་གཙང་མ་བཟོ་ཐུབ་ཀྱི་རེད་ད་ངས་གང་བསམ་གྱི་མི་འདུག་ད་ཡིན་ནའི་ང་རའི་ངོས་ནས་གང་ཡོང་ཡོང་གི་ད་འབད་བརྩོན་ཅིག་ག་ཚོད་རེད་ཅིག་ད་ཅིག་ག་ཚོད་རེད་ད་ག་རེ་ཡིན་མིན་གནས་ཚུལ་ཅིག་རེད་བ། འདི་མར་གསལ་པོ་ཅིག་མར་ཞུ་ཐུབ་ན་བསམ་གྱི་ཡོད། འདི་འབད་བརྩོན་ཞུ་གི་ཡིན་རེད་བ། ད་ལྟ་འདི་ཁམས་ཆུང་ཨང་20་པ་འདི་ལ་ཡ་དང་པོ་དེ་ད་གང་ལྟར་ཡོང་སྟངས་ཀྱི་ཐོག་ནས་ད་གང་ལྟར་སྐུ་ངོ་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་སྔན་མ་ནས་གསུངས་ཚར་རེད། གང་ལྟར་དོན་གཅོད་འཕོ་འགྱུར་བཏང་བ་འདི་ལ་རྙོག་དྲ་མེད། དོན་གཅོད་འཕོ་འགྱུར་བཏང་མཁན་གྱིས་བཏང་པ་རེད། ཡར་བཞག་མཁན་གྱིས་བཞག་པ་རེད། འདི་ལ་ང་རྩ་བ་ཉིད་ནས་འདི་ལ་རྩོད་པ་གང་མེད་བྱས་ནས་དགོངས་དག་ཁོ་རང་མར་དོན་གཅོད་ནས་མར་ཐོན་པ་རེད། ཕེབས་པ་རེད། ཕེབས་ཚར་བའི་རྗེས་ལ་ཨ་ནི་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གི་ཁག་ཅིག་གིས་ད་ཅིག་ཞེ་པོ་ཅིག་དཔེ་ཅིག་ཚབས་ཆེན་པོ་ཞེ་པོ་ཅིག་བྱས་མེད་འགྲོ་བསམ་ཡ་ཞིག་མི་མང་གི་སེམས་ནས་དོགས་པ་དེ་འདྲ་ཞིག་བསླངས་པ་རེད་བ། ད་གང་ལྟར་ཞེ་པོ་ཅིག་བྱས་ཤག་མདོག་མདོག་ཅིག་དངོས་གནས་ཧ་ལམ་མ་ཟད་བཤད་པ་ཡིན་ན་ཞེ་པོ་བཤད་རྒྱུ་ཡོད། ད་དཔེ་བསགས་ཤག་མདོག་མདོག་ཅིག་བཤད་པ་རེད་བ། དེ་མི་མང་པོ་ཞེ་པོ་ཅིག་གིས་ལྷག་པར་དུ་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་མི་མང་པོ་ཞེ་པོ་ཅིག་གི་སེམས་ནང་ལ་འོ་ད་ག་རེ་བྱས་ཡོད་ན་ཀུན་སྤྱོད་དེ་འདྲའི་རང་ད་དཔེ་ད་ག་རེ་བྱས་ཡོད་ན་མི་ལ་སེམས་ནང་ལ་ཡ་ད་མ་བཟོད་པ་ཅིག་སླེབས་དུས་ཨ་ནི་སྤྱི་ཚོགས་ནང་ད་ང་ཚོ་དམངས་གཙོའི་གི་བརྒྱུད་རིམ་ནང་ཁྲོད་ལ་ཡ་ད་ཁོ་དྲི་བ་བཏང་ཡ་དེ་ལས་འགན་རེད་བ། ཨ་ནི་ཁོ་དྲི་བ་བཏང་ཅིག་ག་རེ་བྱུང་བ་རེད་ས། ཚགས་པར་རྒྱག་མཁན་རེད། ད་ག་ནང་བཞིན་མི་མང་རེད། ཨ་ནི་ངོ་རྒོལ་བྱུང་བ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ས་གཞི་རྡུལ་དག་ནམ་མཁའ་གཡའ་དག་གསུངས་ཚར་བའི་རྗེས་ལ་དེ་འདྲ་བྱས་ཡོང་དུས་ད་མི་མང་ཚོ་ག་རེ་བྱས་པ་རེད་འདུག་ད་དཔེ་ཞེ་པོ་ཅིག་སེམས་ནང་ལ་སེམས་འཚབ་སྐྱེས་བྱས་གང་ལྟར་དྲི་བ་བཏང་ཡ་བྱུང་བ་རེད། དེ་འདྲ་ཅིག་དྲི་བ་བཏང་བའི་ནང་ལ་ཨ་ནི་ད་སྐད་ཆ་ཁྱད་མཚར་ཞེ་པོ་ཅིག་མ་ད་མ་བཤད་རང་བཤད་ཐུག་རྗེས་བཀའ་ཤག་གིས་ད་སྲིད་སྐྱོང་དང་ད་འདུག་བ་ཁོང་ཚོ་བཀའ་ཤག་མི་ཁག་ཅིག་གིས་ད་མ་བཤད་རང་བཤད་ཐུག་རྗེས་གང་ལྟར་སྐད་ཆ་ཁྱད་མཚར་དེ་འདྲ་བཤད་དགོས་བྱུང་སོང་ཨ། སྐད་ཆ་མགོ་རྔ་མ་མཚུངས་པ་དེ་འདྲ་ཚོ་བཤད། འདི་བཤད་པའི་གི་ཁྲོད་ལ། ཨ་ནི་འདི་ད་འདོད་ད་འུ་ཐུག་ཅིག་ད་ཅིག་ཡག་པོ་ཡོང་ས་མ་རེད་བསམ་བྱས་ཨ་ནི་དོན་ཚན་10་དེ་མར་བཏོན་པ་རེད། ད་དོན་ཚན་10་དེ་མར་བཏོན་ཡོང་བའི་སྐབས་ལ་མི་ལ་ཡ་ད་ཁོ་མ་ཉེས་ཁ་གཡོག་བྱས་པ་རེད་བ། ད་མ་ཉེས་ཁ་གཡོག་ཟེར་བྱས་ཡོང་དུས་སྐབས་ལ་མི་སུ་དང་སུ་ཡིན་པ་ཡིན་ནའི་ཅིག་མ་ཡིན་པ་ལ་ཅིག་མ་ཡིན་པ་ལ་ཅིག་རེད་ཟེར་ནས་ཁོ་ཞྭ་མོ་ནག་པོ་ཞིག་གཡོག་ཡོང་དུས་སྐབས་ལ་མི་སུ་ཡིན་ནའི་ཁག་བསྡད་ཀྱི་མ་རེད། འགྲོ་སྟངས་རེད་བ། སྤྱི་ཚོགས་ནང་ལ་ཁོ་འགྲོ་མི་སུ་དང་སུ་ཡིན་འགྲོ་སྟངས་རེད་བ། ཁོ་བཀའ་ཤག་ཡིན་པ་ཡིན་ནའི་རེད། ཁོ་མི་སྒེར་པ་ཡིན་ཅིག་ལ་ཁོ་བཀའ་ཤག་གི་མ་སྒེར་པ་མི་གཅིག་ལ་མི་ཐབས་ཆག་ཅིག་མི་ག་ཚོད་ད་མི་དཀྱུས་མ་གཅིག་ལ་མི་སེར་དཀྱུས་མ་གཅིག་ལ་ཡ་ད་ག་ད་མ་ད་ག་ཅིག་ཨ་ནི་ནང་མ་ཉེས་ཁ་གཡོག་ཅིག་བཟོས་ཡོང་དུས་སྒང་ལ་ད་འདི་སུ་ཡིན་ནའི་ཁག་བསྡད་ཀྱི་མ་རེད་བ། ང་ཡིན་ནའི་ཁག་བསྡད་ས་མ་རེད་བ། དེ་འདྲ་ཅིག་མེད་པའི་སྐབས་ལ་ཨ་ནི་ད་ཨ་ནི་འདི་ད་དུང་ཡིན་འདི་མེད་པའི་ཨ་ནི་ཅིག་ད་ག་སོ་རེད། གསུམ་བཅུ་དུས་དྲན་གྱི་སྡིངས་ཆ་དེ་འདྲའི་བེད་སྤྱོད་བཏང་བྱས་དངོས་གནས་ངས་ནམ་རྒྱུན་རྟག་པར་བཤད་བསྡད་ཡ་དེ་རེད། དེ་འདྲའི་གི་སྡིངས་ཆ་གལ་ཆེན་པོ་གཅིག་ལ་ཡ་དངོས་གནས་འཛམ་བུ་གླིང་ལ་ཡ་ད་ང་ཚོ་བོད་མི་གི་ད་ག་རེ་ཟེར་དགོས་རེད། བདེན་དོན་གྱི་རྩོད་ས་ས་ཆ་གཅིག་ལ་ཡ་ད་སྒེར་གྱི་འཁོན་འཛིན་དེ་རྩོད་བྱས་ད་གང་ལྟར་བཤད་མི་དགོས་ཡ་སྐད་ཆ་ཁྱད་མཚར་དེ་འདྲ་བཤད། ད་ཁྲིམས་ཞིབ་ཁང་ལ་ཤོག་ད་ཡིན་ན་ལག་ཐག་ཡ་མི་འདུག་ད་ཤོག་ཟེར་བྱས་ཞེ་པོ་ཅིག་དཔེ་ག་རེ་ཟེར་དགོས་རེད། སྐད་གསང་མཐོན་པོའི་ཐོག་ནས་ད་བསྒྲགས་ནས་བཤད་སོང་ཨ། དེ་འདྲ་ཞིག་བཤད་དུས་ད་དངོས་གནས་མི་མང་ཚོ་ད་ཅིག་དངོས་གནས་ཅིག་ཡོད་ས་རེད་བསམ་བྱས་ཅིག་བལྟས་བསྡད་དུས་དངོས་གནས་མི་ཁྲིམས་ཁང་སྒོ་འགྲམ་སྒོ་རྡུང་ཡོང་བྱས་དཔེ་ད་དཔང་རྟགས་དང་བཅས་པ་ཚང་མ་འཁྱེར་ནས་ཡོང་དུས་སྒང་ལ། ད་སྲིད་སྐྱོང་གིས་འགོ་ཁྲིད་པའི་བཀའ་ཤག་གི་ཆུ་ཚང་མ་དེ་གློད་སོང་ཨ། ཞབས་འདྲེན་ཚང་མ་དེ་ནས་བཞག་སོང་ཨ། ད་སོ་སོ་གིས་ཤོག་ཟེར་འཛིང་ཁ་ཤོག་དམག་འཛིང་ཁ་ཤོག་ཟེར་དཔེ་ཞུ་བ་ཁག་18་ཡོད་ཟེར་དཔེ་གྲ་སྒྲིག་བྱས་ནས་ཤོག་ད་ལག་ཐག་ཡ་མི་འདུག་ཁྲིམས་ཁང་ཡོད་རེད་ཟེར་ལབ་ཡོང་དུས་སྒང་ལ། མི་སྒོ་རྡུང་ནས་ཡོང་དུས་སྒང་ལ་སོ་སོ་ག་ཚ་ག་ལ་ཡ་ད་ས་འོག་ལ་འཛུལ་གནམ་ལ་འཕུར་ག་ཚ་ག་ལ་བུད་བྱས་གང་ལྟར་དཔེ་ད་འདྲ་མིན་སྣ་ཚོགས་བསྙད་བཏགས་བྱས་གང་ལྟར་སྤྱི་ཚོགས་དཔེ་ད་འགྲོ་སོང་གཞུང་གི་མ་དངུལ་འགྲོ་སོང་བཏང་ནས་ད་ཞུ་བ་གལ་ཆེན་པོ་ཡོད་མདོག་མདོག་ཕྱིན་སོང་ཨ། ག་ཚ་ག་ལ་ཡ་འོ་དེ་གི་དེ་ད་ག་འདྲས་ཅིག་རེད་དོ། ཡང་མིན་ན་ང་ཚོ་མི་དེ་མི་ཟེར་མཁན་དེ་ཕོ་ཁྱོ་ག་ཟེར་མཁན་མི་ལ་འབོར་ཤོར་བཤད་མཚམས་བཞག་དགོས་རེད་བ། དང་པོ་དེ་མི་ལ་འབོར་ཤོར་རོ་འདྲ་བོ་བཤད། དེ་འདྲ་བཤད་པའི་སྒང་ལ་ད་སོ་སོ་བོད་ཨ་ནི་ཅིག་བཀའ་ཤག་ཡིན་ང་གཅིག་ཡིན་གཉིས་ཡིན་པའི་བོད་གཞུང་ལ་དཔེ་ཁ་ཚ་དགྲ་དགའ་གཉེན་སྡུག་གི་ལས་ཀ་བྱེད་ཀྱི་མདོག་མདོག་བཤད་ནས་དཔེ་ག་ཚ་ག་ནས་ད་སོ་སོ་ཁུངས་འཁྱོལ་གྱི་མེད་ཙང་ཨ་ནི་འདི་རྒྱབ་སྐྱོར་བྱེད་མཁན་ཚོ་ཡ་མདུན་ལ་མར་འབུད་རྒྱག་བཏང་བྱས་ད་ཅིག་བྱེད་ཀྱི་དགྲ་དགའ་གཉེན་སྡུག་རེད། འདྲ་མི་འདྲ་18་བཤད་བཅུག་ནས་གང་ལྟར་སྤྱི་ཚོགས་ལ་ཡ་ད་གང་ལྟར་བརྡབ་གསིག་ཚོད་མེད་བཏང་སོང་ཨ། ལྷག་པར་དུ་བརྡབ་གསིག་ཚོད་མེད་བཏང་བ་མ་ཟད་ད་དུང་ཡང་བཀའ་ཤག་གི་མིང་གི་ནི་བཀའ་ཤག་ཞུ་བ་ཁག་18་རེད་བྱས་བྱས་པས་དེ་ནི་གང་ལྟར་ཅིག་སྐྱབས་མགོན་རིན་པོ་ཆེ་དེ་དཔེ་ཅིག་ཞབས་ཕྱི་ཞུ་གི་ཡོད་མདོག་མདོག་ང་སྐལ་བ་བཟང་པོ་ཡིན་དེ་འདྲའི་རག་བཤད་བྱས་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་མཚན་དེ་བེད་སྤྱོད་བཏང་བྱས་ཨ་ནི་འདིའི་གདོང་པ་ལ་གོན་བྱས་ད་གང་ལྟར་མི་མང་ལ་ཡ་མགོ་སྐོར་བཏང་ཡ་སྐད་བཤད་སོང་ཨ། ད་འདི་གསལ་པོ་རེད་བ་སྐད་ཆ་འདི་རེད་བ། གཅིག་འདི་རེད། ད་གཉིས་པ་དེ་ལ་ག་རེ་ཆགས་སོང་ལབ་ཡིན་ན་གཅིག་ད་ལྟའི་བཀའ་ཤག་གི་བྱེད་སྟངས་འདི་གིས་མི་ལ་ཡ་ཕ་གིར་ད་མ་ཉེས་ཁ་གཡོག་བྱས་ཚར་བ་བྱས། བྱས་ཚར་དུས་ད་ང་ཚོ་བཀའ་ཤག་ཡིན་པའི་ཅིག་ག་སོ་རེད་ཅིག་ཁྲིམས་ཞིབ་ཁང་ལ་བརྩི་དགོས་ཀྱི་མེད་མདོག་མདོག་ལ་གང་ལྟར་ཅིག་དོན་དག་ཡང་སྙིང་འདི་དངོས་གནས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་རྩིས་མེད་རྡོག་རོལ་བཏང་ནས་དངོས་གནས་ཅིག་ནམ་རྒྱུན་དཔེ་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་གི་ཡོད་གཅིག་ཡིན། རྒྱལ་བ་རིན་པོ་ཆེ་དཔེ་ཞུ་དཔེ་ཨོ་ནར་ཡིན། ཨིན་ཇི་ནང་ལ་དཔེ་ཞུ་ཅིག་ག་ཚད་ག་ལ་དཔེ་ངོ་དེབ་སྒང་ལ་བྲིས་ཡོང་གི་འདུག་བ། ད་དེ་འདྲའི་གི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཅིག་གུས་བརྩི་དང་དེ་འདྲའི་གི་སྐྱབས་མགོན་རིན་པོ་ཆེ་ཞབས་ཕྱི་ཞུ་ཡ་གི་ཞུ་ཅིག་དཔེ་སྐལ་བ་བཟང་པོ་དང་བསོད་ནམས་ཞུ་ཅིག་ཡིན་ཞེས་བསམ་གི་ཡོད་ལབ་གི་ཡོད་ན་ཁ་ནས་ལབ་གི་ཡོད་ན། དོན་དངོས་མའི་གནས་ཚུལ་ལ་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་མར་གསོལ་རས་གནང་། དེ་ལས་ལྷག་ཅིག་གིས་དམངས་གཙོ་གསོལ་རས་གནང་བ་མ་ཚད་པའི་འདིའི་དམངས་གཙོའི་ཀ་བ་གསུམ་ལྡན་ཡིན་པ་མཚན་ལྡན་ཅིག་བཟོས། འདིའི་བཙན་བྱོལ་གྱི་སྒྲིག་འཛུགས་ནང་ལ་ད། དེ་འདྲ་ཅིག་བཟོས་པའི་སྐབས་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ཟེར་ཅིག་བཙུགས་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་བཙུགས་དགོས་ཡ་གི་རྒྱུ་མཚན་ད་ག་རང་། གང་ལྟར་སྤྱི་ཚོགས་ནང་ལ་ཡ་ད་གང་ལྟར་ཅིག་གི་མི་དངོས་གནས་ཉམ་ཆུང་འགྲོ་ས་མེད་མཁན་ཅིག་ཉམ་ཆུང་གི་དོན་དག་ལ་ཡ་ད་དངོས་གནས་ཅིག་མ་བིན་དང་མགོ་སྐོར་དང་གཡོ་སྒྱུ་ཁྲམ་པ་བྱེད་མཁན་ཧམ་པ་བཤད་སོང་ན་འདི་ལ་ཡ་གཏུག་ས་ཡོད་པ་ཅིག་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ཅིག་བཙུགས་གནང་ཡོད་རེད། དེ་འདྲའི་ཅིག་གི་ཆེས་མཐོའི་ཁྲིམས་ཞིབ་ཁང་གལ་ཆེན་པོ་ཞེ་པོ་ཅིག་བཙུགས་བཞག་པ་འདི་ལ། ད་ལན་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་མ་ཉེས་ཁ་གཡོག་བྱས་པའི་གི་བརྒྱུད་རིམ་ཐོག་ནས་ཁ་མཆུ་ཨང་20་པ་དེ་བཙུགས་ཡོང་དུས་སྒང་ལ། དངོས་གནས་སྤྱི་ཚོགས་ནང་ལ་ཡ་དཔེ་ཧ་ལས་པའི་གི་ད་དཔེ་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བཞག་པའི་གི་ད་འདི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་འདྲའི་ཅིག་ད་ཡོད་པ་ཅིག་མི་མང་པོ་ཅིག་སེམས་ནང་ལ་ཡ་སྤོབས་པ་སླེབས་ཡ་ཅིག་མི་མང་པོ་སེམས་ནང་ལ་ཡ་ཅིག་ད་ཅིག་ག་སོ་བར་ཅིག་མི་ཉམ་ཆུང་མང་པོ་སེམས་ནང་ལ་ཡ་ཅིག་ཨ་ནི་བློ་ཁོག་སླེབས་ཡ་ཅིག་མི་མ་བིན་བཤད་མཁན་དང་མི་འགྲོ་ས་མེད་པ་ཅིག་ཁོ་ཁྲིམས་ཀྱི་འོག་ལ་འགྲོ་དགོས་ཡ་ཅིག་འོ་དེ་འདྲ་ཅིག་ད་ནི་སྤེན་པ་ཚེ་རིང་གིས་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་སྤྱི་ཚོགས་ནང་ལ་ཡ་གསལ་པོ་ཅིག་མར་བཏོན་སོང་བསམ་སོང་ངས་རེད་བ། ད་དུང་ཡིན་ནའི་ཅིག་ད་ལྟ་ཉིན་ཞག་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ད་དཔེ་དྲང་པོ་བྱས་མ་སོང་། ཨ་ནི་ཅིག་ག་སོ་རེད་ཅིག་དགོངས་དག་དཔེ་ད་ ཞུ་དགོས་ཡ་རྒྱུ་མཚན་དེ་ཧ་ལམ་ཅིག་བཀའ་ཟུར་ཁ་ཤས་ཅིག་དང་ཨ་ནི་ཅིག་ད་ལབ་སོང་ཨ། དོན་དག་ཡག་ཉེས་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་རྩིས་མེད་རྡོག་རོལ་བཏང་སོང་ཨ། ད་སུའི་ཁ་ཉན་པ་རེད། ཆོས་བརྒྱུད་སྤྱི་འཐུས་ཁག་ཅིག་དང་མདོ་སྟོད་ཀྱི་སྤྱི་འཐུས་དང་ད་ཆུ་བཞི་སྒང་དྲུག་སྐད་ཆ་ཉན་པ་རེད་བ། དེ་དེ་རེད་བ། ཁོ་ཚོའི་ལམ་ནི་ད་གང་ལྟར་ཁོ་ཚོ་གི་ད་རྐུབ་གཡོག་རྒྱུགས་ནས་ད་གང་ལྟར་ཁོ་ཚོའི་ཁ་ལ་ཉན་ནས་དགོངས་དག་ཞུས་ཡིན་ཟེར་བ་སྐད་ཁོ་རང་ཁ་ནས་མར་ཐོན་སོང་བ། ད་ལྟ་ཉིན་ཞག་བཀའ་ཤག་འདི་ཡིག་སྟོན་ལས་སོང་བ། དེ་འདྲའི་སོ་ར་ནམ་རྒྱུན་ནས་དཔེ་ང་དཔུང་སྒྲིག་ཡ་མེད། ང་གཅིག་གཅིག་ཆོལ་ཁ་ཆོས་ལུགས་མེད། ཟ་ཁ་བྱས་མ་གཏོགས་ཁ་ནས་ལབ་ཁ་བྱས་མ་གཏོགས་ཅིག་གི་གང་ལྟར་དོན་དག་ཡག་ཉེས་དེ་ད་ལན་གྱི་ཆུ་བཞི་སྒང་དྲུག་གིས་གཙོས་པའི་གི་ད་གང་ལྟར། ཨོ་ད་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་ཁག་ཅིག་དང་དེ་ནས་འདི་ཚོས་ད་རྒྱབ་སྐྱོར་བྱེད་མཁན་ཁག་ཅིག་གིས་ད་དགོངས་དག་ཞུ་ལབ་སོང་། འདི་གིས་ཞུས་པ་ཡིན་མ་གཏོགས་གཞན་ཞུ་གི་མེད་མདོག་མདོག་བཤད་ཀྱི་ཡོད་རེད་བ། དོན་ངོ་མའི་གནས་ཚུལ་ལ་ད་ལྟའི་བཀའ་ཤག་གི་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས་བཀའ་བློན་ནས་མར་དགོངས་པ་ཞུ་འདོད་མེད་པ་ཅིག་རེད་བ། རྐུབ་བཀྱག་ལ་བས་ཤི་མེད་ཐ་མེད་ཤི་འཐམ་རོ་འཐམ་བྱས་ནས་བསྡད་དགོས་ཡ་ཅིག་ད་བྱུང་སོང་ཨ། འདེམས་བྱ་འདེམས་བྱེད་ཕོག་གི་ཡིན་ཟེར་དུས་སྒང་ལ་གསུམ་པ་ཟིན་པ་སྐར་མ། བཞི་པ་ཟིན་པ་སྐར་མ་10་ལ་ཡ། སྐར་མ་10འི་ནང་ལོགས་ལ་ད་གང་ལྟར་དགོངས་སེལ་ཞུས་སོང་ཨ། ཉི་མ་མཐའ་མ་དེ་ལ་ཡ། འོ་འདི་གམ་ཅིག་གིས་ད་གང་ལྟར་བྱེད་སྟངས་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ལ་རྩིས་མེད་ག་འདྲས་བཏང་སོང་། འོ་འདི་ག་རེ་ད་སྟོན་དགོས་རེད། ཆོས་ཀྱི་ཉམས་ལེན་མ་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་བརྩི་འཇོག་ག་ཚོད་བྱེད་ཀྱི་འདུག་ཨ་ལ་ཆོས་ཕྱོགས་ཐོག་ནས་བཤད་ཀྱི་མེད། ནམ་རྒྱུན་བརྩི་འཇོག་ག་འདྲས་ཡོང་གི་འདུག་བརྩི་འཇོག་ཡོང་སྟངས་དེ་ག་རེ་རེད། རྒྱལ་བ་རིན་པོ་ཆེ་གི་དམངས་གཙོའི་གསོལ་རས་ནང་སྲིད་སྐྱོང་གི་རྐུབ་བཀྱག་དེ་འདྲས་ཅིག་བཙུགས། དེ་ཡ་ཨ་ནི་རྦད་དེ་མང་མོས་ཀྱིས་བདམས་བཞག་པའི་གི་འོས་འདེམས་ཐོག་ནས་དམངས་གཙོའི་གི་ལམ་ལུགས་ལ་བདམས་བཞག་པའི་མི་དེ། ད་སོ་སོའི་རྐུབ་བཀྱག་དེ་སྲིད་སྐྱོང་རྐུབ་བཀྱག་ཅིག་སྒང་ལ་བསྡད། ཁྲིམས་བཟོ་ལྷན་ཚོགས་དང་ད་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་རྩིས་མེད་ག་ཚོད་བཏང་སོང་། ད་འདི་གིས་ག་རེ་རྟགས་སྟོན་གྱི་ཡོད་རེད། བ། འདི་གིས་རྒྱལ་བ་རིན་པོ་ཆེའི་ཁ་ནས་ཞུ་བ་ཅིག་ཨོ་ན་རེ་བོལ་ཡིན་ཞུ་བ་ཡིན་ཅིག་ཟ་ཁ་བྱས་མ་གཏོགས་ཅིག་གིས་གང་ལྟར་དོན་ངོ་མའི་ང་ཚོ་སེམས་གཏིང་ནས་སོ་སོའི་མིང་དང་སོ་སོ་གི་སྒེར་གྱི་གནས་ཚུལ་ཅིག་མ་གཏོགས་ཅིག་གིས་གང་ལྟར་རྒྱལ་བ་རིན་པོ་ཆེ་ལ་ཆེ་མཐོང་བརྩི་གི་མེད་པ་འདི་ད་ག་རང་རྟགས་སྟོན་སོང་། འདི་ང་ཚོ་མི་མང་གིས་ཧ་གོ་གི་འདུག་ངས་དུས་ཅི་སྲིད་སྐྱོང་ཁྱེད་རང་ལ་ཞུ་གི་མེད། ཞུ་དགོས་ཡ་ཟེར་མཐོང་གི་མི་འདུག་ཁྱེད་རང་བྱེད་ཀྱི་ཡོད་པ་འདི་ངས་ད་མར་ཞུ་གི་ཡོད་རེད། འདི་ང་ཚོ་མི་མང་ཉམ་ཆུང་མང་པོ་ཅིག་གིས་དྲང་བདེན་རྒྱབ་སྐྱོར་བྱེད་མཁན་ཚོ་གིས་མཁྱེན་དགོས་ཀྱི་འདུག་བསམ་གྱི་ཡོད་རེད་ངས་འདི། རེད་བ། གང་ལྟར་སོ་སོའི་ངོས་ནས་ག་གམ་སྲིད་ཀྱི་ད་བརྩི་འཇོག་བྱས་སོང་། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ག་བ་སླེབས་སོང་འདི། ངས་ནམ་རྒྱུན་ཞུ་བསྡད་ཡ་དེ་རེད། འབུམ་རམས་པ་ཡིན་གཅིག་ཡིན་ཧར་ཝར་ཡིན་ཟེར་དེ་ད་ཧ་ལས་མ་སོང་ཨ། ད་དུང་སྤྱི་ཚོགས་ནང་ལ་འདི་འདྲའི་བྱས་ཅིག་ད་གང་ལྟར་སྲིད་སྐྱོང་གི་ཁོ་རང་གཙོས་པའི་གི་རྒྱབ་སྐྱོར་བྱེད་མཁན་ཁག་ཅིག་གི་སྐད་ཆ་དང་གཅིག་པ་གཅིག་རྐྱང་བཤད་འགྲོ་བསྡད་ཀྱི་འདུག་བ། དོན་དག་ཡག་ཉེས་དེ་སྲིད་སྐྱོང་ཁོ་རང་གིས་དཔེ་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་པར་རྒྱག་ཡ་གི་ཞེ་པོ་ཅིག་པར་ནང་ཐལ་ཡ་གི་དཔེ་ཞེ་པོ་ཅིག་འབད་བརྩོན་བྱེད་ཀྱི་འདུག་བ། ད་ག་བ་ཡིན་པ་ཡིན་ནའི། ད་ལན་རྡོ་རྗེ་གདན་ད་ག་རང་བྱས་སོང་ཨ། གསལ་པོ་ཞེ་པོ་བྱུང་སོང་ཨ་ང་ཚོ་ད། རེད་བ། ད། སྲིད་སྐྱོང་རྒྱབ་སྐྱོར་བྱེད་མཁན་ཁག་ཅིག་གིས་ཁོ་རང་གི་ཡོད་དོ་མེད་དོ་ཅིག་གིས་ཁག་ཅིག་གིས་ག་རེ་ཟེར་གྱི་ཡོད་རེད། ད་རིང་ཅིག་ཁ་མཆུ་ཨང་20་པ་དེ་དྲང་པོ་བྱུང་མ་སོང་། ལས་རྒྱུ་འབྲས་བྱུང་མ་སོང་། ཨ་ནི་དཔེ་ད། ཨ་ནི། འདི་ནག་ཉེས་ཚང་མ་རྒྱལ་བ་རིན་པོ་ཆེ་ལ་ཡོད་རེད། རྒྱལ་བ་རིན་པོ་ཆེ་ནག་པོ་བཟོས་སོང་། རྒྱལ་བ་རིན་པོ་ཆེ་ཡིན་ཟེར་ཨུ་ཚུགས་བརྒྱབ་ནས་གང་ལྟར་དཔེ་ད་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་མར་འབྲེལ་ཡག་གི་ཨུ་ཚུགས་བརྒྱབ་ནས་འདི་བྱེད་ཀྱི་འདུག་བ། རེད་བ། དངོས་གནས་བྱས་ན་སྲིད་སྐྱོང་གི་ལས་ཀ་བྱེད་སྟངས་འདི་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་དགོས་རེད་བ། འདི་བྱེད་ཐུབ་ཀྱི་མི་འདུག་བ། བྱས་མ་སོང་བ། ད་ལྟ་བར་དུ་བྱེད་ཀྱི་མི་འདུག་བ། གང་ལྟར་སོ་སོ་གིས་མ་འཇོན་པའི་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཚན་འདི་མགོ་ལ་གོན་བྱས་ཨ་ནི་ག་ཚ་ག་ལ་ཕྱིན་བྱས་ཞེ་པོ་ཅིག་བས་ཅིག་ཅིག་ཡིན་མདོག་མདོག་རྒྱལ་བ་རིན་པོ་ཆེ་ལྷན་རྒྱས་ཡིན་ཅིག་ཕྱིན་བྱས་ཞེ་པོ་བྱེད་ཀྱི་ཡོད་མདོག་མདོག་བྱས་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་མཚན་འདི་མགོ་ལ་གོན་བྱས་ཨ་ནི་སྤྱི་ཚོགས་ནང་མར་ངོམ་གྱི་འདུག་བ། སྤྱི་ཚོགས་ལ་ཡ་བརྡབ་གསིག་བཏང་གི་འདུག་བ། བཤུ་གཞོག་བཏང་གི་འདུག་བ། སྐད་ཆ་འདི་རེད་བ། ད་སྐད་ཆ་ཁ་ཐུག་བཤད་པ་ཡིན་ན། གསལ་པོ་ཆགས་སོང་ཨ། འདི་ག་དེ། དངོས་གནས་དྲང་གནས་བྱས་ན་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོའི་གསོལ་རས་གནང་ཡོད་རེད། སྐྱབས་མགོན་རིན་པོ་ཆེ་མཚན་འཁྱེར་དགོས་ཡ་ཁོ་རང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེས་དམངས་གཙོའི་མར་གསོལ་རས་གནང་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་བཙུགས་ཡོད་རེད། འདི་གི་ཏག་ཏག་ཁོ་རང་ཁྲིམས་བཤད་རྒྱུ་དང་། མི་ཆེན་ཁྲིམས་འོག་ཆུ་ཆེན་ཟབ་མོ་ཟེར་གོ་ར། ཏག་ཏག་ཁོ་རང་ཁྲིམས་ཀྱི་ནང་ལ་ཕྱིན་བྱས་ཁྲིམས་དེ་ག་འགྲིག་འདུག་མི་འདུག་ཁྱེད་རང་ཁྲིམས་སློབ་སྦྱོང་བྱས་ཚར་བ་མི་ཅིག་ཡིན་ཟེར་གོ་ར་བ་ད། འོ་འདི་བྱུང་མ་སོང་ཨ། འདི་རྩ་བ་ཉིད་གནང་མ་སོང་ཨ། ད་ད་དུང་ཡིན་འདི་རྒྱབ་སྐྱོར་བྱེད་མཁན་ཁག་ཅིག་གིས་རྒྱལ་བ་རིན་པོ་ཆེ་ནག་པོ་ཆགས་རེད། རྒྱལ་བ་རིན་པོ་ཆེ་རེད་མདོག་མདོག་བཤད་ཡོང་གི་འདུག་ཨ། དང་པོ་སོ་སོ་གི་གསུམ་བཅུ་དུས་དྲན་སྡིངས་ཆའི་སྒང་ལ་ཡ་ཤོག་ཟ་ཅི་ངས་ལབ་པ་ནང་བཞིན་ཤོག་ཟ་ཁྱེད་རང་པས་ད་ཁྲིམས་གཏུག་ག་ཞིག་ཞུ་ཅིག་བཤད་ཚར་ར་བྱས། ཁྲིམས་དངོས་སུ་མི་གཏུག་ཡོང་དུས་སྒང་ལ། ཨ་ནི་པའི་ཡིག་ཆ་འདྲ་མི་འདྲ་བཏོན་བྱས་པས་ཟུར་ཟུར་ཟུར་ནས་པས་ཨ་ནི་པས་ད་སྡིགས་ར་བསྐུལ་བསྐུལ་གོ་ཨ་ཡིན། ངན་སྐུལ་བྱེད་གོ་ཨ་ཡིན། འདྲ་མི་འདྲ་བཤད་ནས་རྒྱལ་བ་རིན་པོ་ཆེ་བཀའ་དགོངས་རེད་ད་གཅིག་རེད་ད་གཉིས་དེ་འདྲ་བཤད་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་རེད་མདོག་མདོག་གང་ལྟར། འབུད་རྒྱག་བཏང་ཡས་དེ་སྐྱབས་མགོན་རིན་པོ་ཆེ་བཏང་ཡོང་གི་འདུག་བ། འདི་ཁྲིམས་ཞིབ་ཁང་ལ་ཡ་སྐྱབས་མགོན་རིན་པོ་ཆེ་ཡ་འབུད་རྒྱག་བཏང་བྱས་གང་ལྟར་སྐྱབས་མགོན་རིན་པོ་ཆེ་རེད་མདོག་མདོག་ལ་ཅིག་ང་ཚོ་ཧ་གོ་གི་མེད་ད་ཁྱེད་རང་དེ་འདྲ་མ་བྱེད་མ་གཏོགས་ཟེར་དེ་འདྲ་བཤད་རེད་བ། དེ་བཤད་ཕྱིན་པ་རེད་བ། ད་གང་ལྟར་དེ་འདྲ་ཅིག་བཤད་ནས། ཆེས་མཐོའི་ཁྲིམས་ཞིབ་ཁང་གིས་འདི་གཙང་མ་རང་བཟོས་ནས་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་འཁྱེར་མ་ཡོང་། དེ་འབྲེལ་བ་ཡོད་མ་རེད་ད། འདི་སྤེལ་མཁན་དེ་ཁྱེད་རང་རེད་བྱས་ནས་གསལ་པོ་བྱས་ནས་མ་ཟ་ད་ལྟ་གསོན་དང་ངས་དེ་ཀློག་མི་དགོས་པ་ཞིག་རེད་བ། དུས་ཚོད་མང་པོ་འགྲོ་གི་འདུག་བ། གང་ལྟར། དོན་དག་ངོ་མའི་གནས་ཚུལ་ལ་ཡང་སྒོ་ནས་ཞུས་པ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་དང་པོ་འགོ་བཙུགས་དུས་ནས་སྐྱབས་མགོན་རིན་པོ་ཆེ་འཁྱེར་བྱས་སྐྱབས་མགོན་རིན་པོ་ཆེ་འབུད་རྒྱག་བཏང་བྱས་གང་ལྟར་ཡ་ཡི་གེ་དགའ་ལྡན་ཕོ་བྲང་རེད་མདོག་མདོག་བྱས་ནས་ཡི་གེ་མདུན་ལ་ཡ་འབུད་རྒྱག་བཏང་བྱས་སོ་སོའི་རྒྱབ་ལ་ཡིབ་བསྡད་སོང་ཨ། སྐད་ཆ་འདི་རེད་བ་ད། འདི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་གཙང་མ་བཟོས་སོང་ང་། མ་རེད་ད། དབྱེ་འབྱེད་བཏང་བྱས། ཁ་དང་ཁ་སྤུ་དབྱེ་འབྱེད་བཏང་། ཆུ་དང་འོ་མ་དབྱེ་འབྱེད་བཏང་ནས་མ་རེད་ད། དེ་འགྲིག་གི་ཡོད་མ། སྐྱབས་མགོན་རིན་པོ་ཆེ་ནས་འཁྱེར་མ་ཡོང་། འདི་བེད་སྤྱོད་བཏང་ཡང་འགྲིག་གི་མ་རེད། སྐྱབས་མགོན་རིན་པོ་ཆེ་སྐུ་དབང་རང་ཆས་བཞག་དགོས་རེད་ཟེར་འདི་གསལ་པོ་བྱས་ནས་བཞག་ཡོད་རེད་བ། དོན་དག་ཡང་སྙིང་དེ་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་བེད་སྤྱོད་བཏང་གི་ཡོད་མ་རེད། འདི་ཁྱེད་རང་གི་འདི་མདུན་ལ་ཡ་སྲིད་སྐྱོང་གི་འབུད་རྒྱག་བཏང་། སྐྱབས་མགོན་རིན་པོ་ཆེ་རེད་མདོག་མདོག་ཅིག་གང་ལྟར་འབུད་རྒྱག་བཏང་སོང་ང་། ད་འདི་ཁུངས་མ་འཁྱོལ་བ་དེང་སང་ཡང་སྐྱབས་མགོན་རིན་པོ་ཆེ་ཞེ་པོ་ག་ཅིག་དཔེ་ཞེ་པོ་ཅིག་ཨོ་ནར་ཡིན་ལ་འགྲོ་བསྡད་ཀྱི་འདུག་བ། ཨོ་འདི་གི་ཚང་མ་ལ་དཀོན་མཆོག་ང་ཚོ་མི་མང་གིས་ཧ་གོ་གི་བ་ད། ཧ་གོ་དགོས་ཡ་ཆགས་ཀྱི་འདུག་རེད་བ། ད་ཕྱོགས་དང་མཚམས་ག་བ་བསྡད་མཁན་མི་མང་ཚོ་ངས་སྙན་དུ་ཟེར་གྱི་ཡོད་ན། ད་ལན་སྲིད་སྐྱོང་གིས་སྲིད་སྐྱོང་ངོས་ནས་ད་ཞེ་པོ་ཅིག་དཔེ་ཡིན། སྲིད་སྐྱོང་དང་པོ་དེ་ཡིན་ཟེར་གྱི་ཡོད་རེད། དངོས་གནས་ཞབས་འདྲེན་རོ་རབ་བཞག་སོང་ཨ། ཁྲིམས་ཀྱི་ནག་ཉེས་ཕོག་བསྡད་པའི་སྲིད་སྐྱོང་ཆགས་སོང་ཨ། གཉའ་ཤིང་མགོ་ལ་ཕོག་བསྡད་པའི་གཉའ་ཤིང་ཆགས་སོང་ཨ། འོ་འདི་ག་རེ་བྱས་ནས་ག་རེ་བྱས་ནས་ཆགས་པ་རེད། མ་བིན་རོ་རབ་བྱས་ནས་ཆགས་རེད་ད། མི་ཁ་ཅིག་ཁོ་རང་སྲིད་སྐྱོང་རྒྱབ་སྐྱོར་བྱེད་མཁན་ཁ་ཅིག་ང་ལབ་མཁན་བྱུང་། རེད། སྲིད་སྐྱོང་ལ་ཡ་ཨེ་ནི་དཔེ་ཅིག་དཔེ་དེ་ཅིག་བྱས་ཉེས་བཀའ་ཤག་ལ་དཔེ་ཅིག་བྱས་སོང་ན་བཙན་བྱོལ་སྒྲིག་འཛུགས་ལ་གནོད་འགྲོ་གི་རེད། མ་ཉེས་ཁ་གཡོག་ག་ད་བཙན་བྱོལ་སྒྲིག་འཛུགས་ལ་གནོད་གི་རེད། དེ་གནོད་སོང་ན་ཨ་ནི་དཔེ་བཙན་བྱོལ་རྒྱལ་བ་རིན་པོ་ཆེ་ལ་གནོད་གི་ཡོད་ཟེར་བཤད་ཀྱི་འདུག་བ། སྐད་ཆ་དེ་དཔེ་ལྐུགས་པའི་སྐད་ཆ། དམངས་གཙོའི་འགྲོ་སྟངས་མ་ཤེས་པའི་སྐད་ཆ། དམངས་གཙོའི་གི་ཁྲིམས་ཀྱི་དམངས་གཙོའི་གི་འགྲོ་ལུགས་འགྲོ་སྟངས་ནང་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། ཅིག་གི་ཕ་གིའི་སྒང་ལ་ཡ་ད་མི་བསྡད་མཁན་ཅིག་སྒང་ལ་ཡ་བསྡད་མཁན་དེ་དྲང་པོ་མ་བྱེད་ཡ་དང་ཅིག་མ་བྱུང་ན། འདི་ལ་ཡ་ངེས་པར་དུ་ཨ་ནི་ག་རེ་ཟེར་དགོས་རེད། ཅིག་ཁོ་བཀག་དགོས་ཡ་ཅིག་འདི་ལ་ཡ་ཅིག་མི་མང་གིས་སྐད་རྒྱབ་དགོས་ཡ་ཅིག་འདི་སྒང་ལ་ཡ་ཁྲིམས་ཞིབ་ཁང་ཡོད་པ་ཅིག་རེད་བ། དཔེར་ན་འཛམ་བུ་གླིང་ཕྱེད་ཀ་ལ་གཟིགས་དང་། རྒྱལ་ཁབ་ཕྱེད་ཀ་དེ་གའི་ད་དངོས་གནས་ཅིག་ག་རེ་ཟེར་དགོས་རེད། ཅིག་དམངས་གཙོའི་རྒྱལ་ཁབ་ཕྱེད་ཀ་དེ་གའི་གཟིགས་དང་། དཔེར་ན་རྒྱ་གར་ནང་ལ་ཡིན་ན། ད་ག་ནང་བཞིན་ཨ་མི་རི་ཀ་ཡིན་ན་རེད། ག་བ་ཡིན་ན་ཁོ་ཁྲིམས་ཀྱི་སྒང་སླེབས་ཡོང་དུས་སྒང་ལ་ཁོ་དཔེ་ཁྲིམས་ཀྱི་ཅིག་གཏུགས་སོང་ན་དེ་ལ་ཡ་ག་གེ་བཤད་ཡ་ག་མི་འདུག་བ། ཏག་ཏག་འདི་འོག་འགྲོ་དགོས་ཀྱི་འདུག་བ། འོ་བྱས་ཙང་ཀ་འདི་ཚོའི་གྲས་ལ་ཡ་ང་ཚོའི་གི་སྤྱི་ཚོགས་ནང་ལ་ད་འདོད་མགོ་མ་ཚོས་པ་ཅིག་ཅིག་རྒྱལ་བ་རིན་པོ་ཆེ་མཚན་ནས་མར་བྲུས་ཡ་ཐབས་བཏང་གི་འདུག་བ། ཚང་མས་གི་དེ་རིང་བཀའ་ཤག་གིས་དེ་འདྲ་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས་དེ་འདྲ་རང་བྱས་སོང་བསམ་སོང་ངས་རེད་བ། ད་ལྟ་ཡིན་ནའི་དངོས་གནས་ཅིག་ང་ཚོའི་གི་ད་སྤྱི་ཚོགས་ནང་ལ་ཡ་ཅིག་འདི་རྐྱང་ལངས་འགྲོ་ཤོར་ནས་ཅིག་ད་སྐྱབས་མགོན་རིན་པོ་ཆེ་མཚན་འདི་བེད་སྤྱོད་ཤུགས་བཏང་བྱས་འདི་ཡིན་པའི་མི་མང་ལ་ཡ་འདི་གདོང་ལ་གོན་བྱས་འདི་འཁྱེར་ཡོང་བྱས་ཨ་ནི་དཔེ་ཅིག་ཅིག་རེད། གང་ལྟར་སོ་སོའི་བྱེད་སྟངས་འདི་མ་བིན་རྒྱབ་མདུན་ངོ་རྒོལ། མི་མང་ལ་བཤུ་གཞོག་བཏང་ཡ། མི་མང་ལ་ཡ་དབང་ཡོད་བཤད་ཡ། མ་ཉེས་ཁ་གཡོག་བྱས་འདི་གའི་ཚང་མ་བྱས་ནས་ཕྱིན། མཐའ་མ་དེ་ཁུངས་མ་འཁྱོལ་བའི་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཁྲི་ལ་ཡ་ཕྱིན་བྱས་ཞུ་བོ་དཔེ་ཅིག་ཞབས་ཕྱི་ཞུ་གི་ཡོད་མདོག་མདོག་བྱས། རེད་བ། འདི་ཁག་ཅིག་གིས་མི་རྒྱབ་སྐྱོར་བྱེད་མཁན་ཁག་ཅིག་གིས་ཡང་དཔེ་འདི་རེད་མདོག་མདོག་བྱས་ནས་དཔེ་ཞུ་བོ་དཔེ་ཁོ་ཁག་མི་མདོག་མདོག་བྱེད་མཁན་ཅིག་ཨེ་འདྲའི། དེ་འདྲའི་བྱེད་མཁན་དེ་འདྲ་འདུག་རེད་བ། དེ་ཡང་ད་ཅིག་དཔེ་མ་གཞི་ད་དེ་རིང་རིང་པོ་ལ་ཆགས་འགྲོ་དུས་ངས་མ་འོངས་པ་ལ་ཡ་འདི་བཅར་ནས་བཀའ་མོལ་འདི་གི་འདི་ག་ལེ་ག་ལེ་ད་ང་མ་གསལ་ཁ་བྱས་ནས་མ་ཨ་ནི་ཅིག་མ་ཞུ་གི་ཡིན། འདི་ཡང་འདི་ཨ་ནི་ག་སོ་རེད། མ་འོངས་པ་ལ་ཡིན་ན་འདི་གི་འདི་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་རྗེས་མ་མཇལ་ཡོང་ཞེས་ཐུགས་རྗེ་ཆེ། བཀའ་དྲིན་ཆེ།